རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནི་དེ་རིང་གི་བརྙན་ཐུང་དེ་ག་རེ་སྒང་ལ་ཡིན་ཞུས་པ་ཡིན་ན། ཨ་ནི་ང་ཚོ་ད་དྲ་ལམ་གྱི་སློབ་ཁྲིད་བརྒྱུད་རིམ་གྱི་ནང་ལོགས་ནས། དེ་ནི་ང་ཚོ་དེ་ཡོད་རེད་པ། ད་ལྟ་དེ་དགེ་རྒན་གྱི་བྱེད་ནུས་གསར་པ། ཡང་ན་དགེ་རྒན་གྱིས་ཨ་ནི་ག་རེ་བྱེད་དགོས་རེད། ག་རེ་བྱེད་ཐུབ་དགོས་ཀྱི་རེད། ཆ་རྐྱེན་ག་རེ་ཚང་དགོས་རེད་ལབ་ཡ་དེའི་ནང་ལོགས་ནས། ཨ་ནི་སློབ་ཁྲིད་ཀྱི་ཐབས་ལམ་དང་འབྲེལ་བའི་གི་ཡང་ཅིག་བྱེད་ནུས་གསར་པ་ཅིག་འགྲེལ་བཤད་བརྒྱབ་ན་དྲན་བྱུང་། བྱས་ཙང་འདིའི་ནང་ལོགས་ནས་རྣམ་པ་ཚོ་གིས་མཐོང་བསྡད་པ་དེ་ད་ལྟ་ཡི་གེ་གི་ནང་ལོགས་ལ། ངའི་སློབ་མར་ཧ་གོ་སོང་བས་མ་ལབ་པར་ཁོང་ཚོའི་གོ་རྟོགས་སམ་སློབ་ཁྲིད་ཀྱི་དྲི་བ་འདྲི་ཐུབ་ལབ་འདུག་བ། འོ་དེ་བྱེད་དུས། དགེ་རྒན་གྱི་བྱེད་ནུས་གསར་པ་དེ་འདི་རེད། ད་དེ་གི་ཅིག་ངོ་སྤྲོད་འདྲ་ཅིག་ཐུང་ཐུང་ཅིག་ཞུས་ན། སྤྱིར་བཏང་ང་ཚོ་ཅིག་དགེ་རྒན་གྱིས་སློབ་ཁྲིད་བྱེད་བསྡད་པའི་སྐབས་སུ། ཨ་ནི་སློབ་མ་ལ་ད་རིགས་མི་འདྲ་བ་མང་པོ་ཅིག་ཡོང་བསྡད་ཀྱི་རེད། དེའི་ནང་ལོགས་ནས་སློབ་མ་ཁ་ཤས་ཀྱིས། ཨ་ནི་སོ་སོ་གསལ་བོ་རང་ཧ་མ་གོ་བ་ཡིན་པ་ཡིན་ན་ཡང་། ཨ་ནི་ཧ་གོ་སོང་པས་ལབ་ཡིན་ན། ཨ་ནི་ཧ་གོ་སོང་ལབ་འདུག་ཅིང་དེ་དེ་ཉིད་དེ་འདྲའི་དྲི་བ་དྲིས་མ་ཐུབ་ཡོད་ད། ཨ་ནི་གསལ་བོ་བཟོ་མ་ཐུབ་མཁན་དེ་འདྲའི་ཡོང་བསྡད་ཀྱི་འདུག་རེད་བ། འོ་དེ་ཚོ་ལ་ཡིན་པ་ཡིན་ན་ང་ཚོ་ཧ་གོ་སོང་བས་ལབ་དུས་ཧ་གོ་སོང་ལབ་ན། ཨ་ནི་ཧ་གོ་བ་ཞི་ཡག་བྱས་ནས་འདུག་བཞག་བཞག་པ་ཡིན་ན། ཨ་ནི་སློབ་ཕྲུག་གིས་གསལ་བོ་ཧ་མ་གོ་ཡ་དེ་འདྲའི་གནས་སྟངས་མང་པོ་ཅིག་ཡོང་གི་འདུག་འདི་བྱེད་དུས། ཁོང་ཚོ་ལ་གཙོ་བོ་ག་རེ་དགོས་ཀྱི་འདུག་ལབ་ན་ཧ་གོ་སོང་པས་ལབ་དུས། ཨ་ནི་ཧ་གོ་སོང་ལབ་ན། ཨ་ནི་བཞག་མ་བརྒྱབ་པ་བྱས་ནས་རེད་བ། ཨ་ནི་དོན་དག་དེའི་སྐོར་ལ་ཅིག་ཧ་གོ་འདུག་པའི་ལྟ་ཡས་ཀྱི་ཆེད་དུ། དོན་དག་དེ་ལབ་ཡས་ཀྱི་ཆེད་དུ་ཨ་ནི་དེ་དང་འབྲེལ་བའི་དྲི་བ་དྲིས་ཐུབ་དགོས་ཀྱི་འདུག་རེད་བ། དཔེར་ན། ཨ་ནི་ངས་མི་གཞན་པ་ལ་འཚམས་འདྲི་བྱེད་ཐུབ་ཀྱི་ཡོད་ལབ་པ་ཡིན་ན་རེད་བ། དང་པོ་ད་ངས་འཚམས་འདྲི་ག་འདྲ་བྱེད་དགོས་མིན་གྱི་སློབ་ཚན་དེ་འདུག་ཟེར་ནས་བསླབ་པ་རེད་རེད་བ། བསླབ་དུས། ད་བསླབ་ཚར་དུས་ངེད་ཀྱི་སློབ་ཕྲུག་ལ་ཁྱེད་རང་ཧ་གོ་སོང་པས་ལབ་དུས་སློབ་ཕྲུག་གིས་ཧ་གོ་སོང་ལབ་ན་ད་ངས་ཧ་གོ་ཡོད་ཆགས་བྱས་ནས་བཞག་ཡས་མི་འདུག་ད་ཧ་གོ་འདུག་པའི་ལྟ་ཡས་ཀྱི་ཆེད་དུ་རེད་བ། ཡ་ད། འཚམས་འདྲི་ལབ་ན་ག་རེ་རེད། ཡ་ཁྱེད་རང་གིས་ང་ལ་འཚམས་འདྲི་ཅིག་བྱེད་ད། རེད་བ། ལབ་ནས་འདུག་བྱས་ནས། ཕར་ཕྱོགས་ལ་དྲི་བ་ལབ་ན་རེད་རེད་བ། འཚམས་འདྲི་ལབ་ན་ག་རེ་རེད། འཚམས་འདྲི་བྱེད་སྟངས་ག་འདྲ་རེད། རེད་བ། འོ་དེ་འདྲ་བྱས་ནས་ཡ་ཁྱེད་རང་གི་དགེ་རྒན་དེ་ལ་ཡོད་པ་བྱེད། ཡ་ཁྱེད་རང་དང་པོ་ཐུག་གི་ཡོད་རེད། བྱས་ཙང་ཁྱེད་རང་གིས་ཡ་ཁོང་ལ་འཚམས་འདྲི་ཞིག་བྱེད་ད། བྱེད་སྟངས་ག་འདྲ་རེད་ལབ་ནས་དྲི་བ་ཅིག་དྲིས་པ་ཡིན་ན། དེ་ནས་སློབ་ཕྲུག་གིས་ད་དངོས་གནས་འཚམས་འདྲི་གི་སློབ་ཚན་དེ་དོན་དག་དེ་ཧ་གོ་ཡོད་མེད་དེ་གསལ་བོ་ཞེ་པོ་ཅིག་ཆགས་ཡོང་གི་འདུག་བ། ད་འཚམས་འདྲི་ལབ་ན། བཀྲ་ཤིས་བདེ་ལེགས། བདེ་པོ་ཡིན་པས། ད་དེ་འདྲའི་ལབ་ཤེས་དགོས་རེད་བ། བྱས་ཙང་། ཨ་ནི་སློབ་ཕྲུག་ཁ་ཤས་ཡིན་ན་ད་དང་པོ་ནས་ངས་ཧ་གོ་མ་སོང་ལབ་མ་ཐུབ་པ་བྱས་ནས་དེའི་བར་ལ་ད་ཧ་གོ་སོང་མདོག་མདོག་འདྲ་པོ་བྱས་ནས་ཨ་ནི་ཅིག་གསལ་བོ་རང་ཧ་གོ་མེད་མཁན་དེ་འདྲས་ཡོང་བསྡད་ཀྱི་འདུག་དེ་བྱེད་དུས་ང་ཚོ་ཧ་གོ་སོང་བས་གཅིག་པོ་ལབ་ནས་བཞག་བཞག་སྦྱོར་བ་དགེ་རྒན་ངོས་ནས། དེ་འདྲ་བྱས་པས་ན་ཏག་ཏག་རྩ་བ་ཉིད་འགྲིག་གི་མི་འདུག་རེད་བ། ཧ་གོ་འདུག་མི་འདུག་ཅིག་ལྟ་ཡ་དང་ཧ་གོ་ཡ་གི་ཆེད་དུ། ཨ་ནི་ཅིག་བརྗོད་གཞི་དེ་ཚུར་ལབ། མ་ལབ་རང་ལབ་འདུག་དགོས་ཡ་གི་དྲི་བ་དེ་འདྲ་དྲིས་ནས། ཨ་ནི་ཕར་ཕྱོགས་དེ་གི་གོ་རྟོགས་དང་ཅིག་དེ་ཚོ། དགེ་རྒན་གྱི་ངོས་ནས་རྒྱུས་ལོན་དང་། ཤེས་རྟོགས་ཀྱི་ཆེད་དུ་ཨ་ནི་དྲི་བ་དེ་འདྲ་ཏན་ཏན་དྲི་དགོས་ཀྱི་འདུག་འོ་དེ་རེད། གཙོ་བོ་དེ་འདྲ་འདྲ་པོ་ཅིག་རེད། དེ་བྱེད་དུས་ད་ང་རང་ཚོ་མང་པོ་ཅིག་གིས་ཡང་ཅིག་ཧ་གོ་སོང་བས་ཡ་ཡ་ཧ་གོ་ན་དཔེ་ཡག་པོ་ལབ་ནས་བཞག་བཞག་ཅིག་རོ། འོ་དེ་འདྲ་བྱས་ན་ཏག་ཏག་བསྡད་ཀྱི་མི་འདུག་ཟེར་བ། འོ་དེ་ཅིག་ཅིག་ད་ད་གིན་དེ་ཅིག་འཚམས་འདྲི་བྱེད་སྟངས་ལབ་དུས་སྐད་ཆ་བཤད་སྟངས་རང་རེད་བ། ད་ད་ག་ནང་བཞིན་གྱི་ཨ་ནི་ཅིག་ཡི་གེ་བྲིས་སྟངས་ཡིན་པ་ཡིན་ན་ཡང་། ད་ནི་སྒང་ནས་ཅིག་ནོར་བཅོས་ནོར་བ་བཅོས་ཚར་ཡ་དེ་འདྲ་ཡོད་རེད་བ། ནོར་བ་བཅོས་ཟིན་པ་དེ་འདྲ་ཡོད་དུས་ཡ་ད་ནོར་བཅོས་བྱས་ཟིན་པ་ཡིན། ཁྱེད་རང་ཚོ་གི་མ་ནོར་བ་དེ་བྲིས་ཐུབ་ཀྱི་རེད་བ་ལབ་ག་བྱེད་དུས་བྲིས་ཐུབ་ཀྱི་རེད་ལབ་ཀྱི་རེད་བ། ལབ་དུས་ད་བྲིས་ཐུབ་འདུག་མི་འདུག་ད་གིན་དེ་ཡང་བསྐྱར་བྲིས་ཡ་གཅིག་པོ་ཙམ་མ་ཡིན་པ་ཡང་ཅིག་དེ་དང་ཏོག་ཙམ་རྣམ་པ་མི་འདྲ་བའི་སྒོ་ནས་རེད་བ། ཨ་ནི་ཚིག་དང་དེ་ཚོ་དེ་ཡང་སླེབས་ཡོང་ཡ། འོ་དེ་འདྲའི་གི་ཡང་ཡིག་ལམ་ནས་དྲི་བ་དྲིས་ཡ་རོ། ཡི་གེ་ལམ་ནས་དྲི་བ་དྲིས་ཡ། འོ་དེ་འདྲའི་གི་སྟེང་ནས་ཨ་ནི་ད་གིན་ནོར་བཅོས་བྱས་ཟིན་པ་དེ་ཚོའི་སེམས་པའི་ནང་ལ་ཏག་ཏག་བསྡད་འདུག་མི་འདུག་ཏག་ཏག་ནོར་བཅོས་བྱས་པ་ནང་བཞིན་གྱི་བྲིས་ཐུབ་ཀྱི་འདུག་མི་འདུག་འོ་དེ་འདྲའི་ལྟ་དགོས་དེ་དཔེ་གལ་ཆེན་པོ་ཅིག་རེད་ཤག་འོ་ལགས་སོ། ད་དེ་འདྲའི་ཙམ་ཡིན། ཐུགས་རྗེ་གནང་།